ཧ་ལོ། ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་གཟའ་མཇུག་འདི་ལ་ལྷོད་ལྷོད་བྱས་ནས་ཕྱི་ལོགས་ལ་སྒོ་ར་ལ་ཡར་བསྡད་ཡོད་རོ། ཚང་མ་ཨ་ནི་གཟའ་མཇུག་སྤྲོ་བོ་ཡོད་རེ་བ་ཡོད་ཞུ་ཡ་ཡིན། ད་ད་རིང་ངེད་ཀྱི་ཨ་ནི་བརྗོད་གཞི་འདི་ཁག་གཉིས་ལ་ཞུ་ཡ་ཡིན། ང་རང་ཚོ་གི་བོད་མིའི་ལས་དབང་རོ། ད་ང་ཚོའི་བོད་མི་གི་ལས་དབང་འདི་གཞིས་ལུས་བོད་རིགས་སྤུན་ཟླ་བོད་ནང་ཡོད་པ་འདི་གས་ད་ད་ལྟའི་གི་ད་གནས་སྟངས་འདི་ཛ་དྲག་རུ་ཅིག་ཆགས་བསྡད་ཡོད་རེད་བ། ད་ཚུར་ཕྱོགས་ཅིག་ལྟ་དུས་སྒང་ལ་རི་རྡོག་རྡོག་འདི་སྒང་ལ་ཐུག་པ་ཁོལ་བསྡད་ཡོད་རེད་ད། ད་གཅིག་གིས་གཅིག་ལ་ཡ་གནོན་ཤུགས་ཀྱི་སྒང་ནས་ཨ་ནི་གནས་སྟངས་ཅིག་འགྲོ་བསྡད་ཡོད་རེད་ད་ལྟ། ད་རྡ་རམ་ས་ལ་གི་གནས་སྟངས་ཅིག་ལྟ་ད་རོ། ད་རིང་ངེད་ཀྱིས་རྣམ་པ་ཚོ་ཞུ་ཡས་འདི་ཨ་ནི་ང་རང་རང་གི་བསམ་ཚུལ་གཙང་མ་གཙང་རྐྱང་བྱས། ཕར་ཕྱོགས་ཚོ་དང་ཕྱོགས་དང་ཚུར་ཕྱོགས་ཕྱོགས་ཀྱི་སྐད་ཆ་མེད་པ་བྱས། ང་རང་བསམ་ཚུལ་མདོར་བསྡུས་ཅིག་བྱས། ཨ་ནི་ད་ལྟའི་གི་ང་རང་ཚོ་གི་ཁ་མཆུ་ཨང་ཀི་22ཀྱི་ཐོག་ལ་ཡ་གོ་བདེ་བོ་དང་ང་རང་གི་ཧ་གོ་ཚོད་འདི་གོ་བདེ་བོ་ཅིག་སྒང་ལ་ཕབ་ཀྱི་ཡིན། རྣམ་པ་ཚོ་ཨ་ནི་སོ་སོ་དགོངས་པ་བཞེས་ཀྱི་ཨ་ནི་སོ་སོ་ལ་བདག་དབང་ཡོད་ར། ད་ད་ལྟ་ཁ་མཆུ་22འདི་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་རེད། དང་པོ་འདི་ཨ་ནི་ང་རང་ཚོ་གི་འོས་ཤོག་སྔོན་འགྲོའི་གི་འོས་ཤོག་བླུགས་པའི་སྐབས་ལ་རྙོག་དྲ་བྱུང་རེད་ད། རྙོག་དྲ་དེ་བྱུང་ནས་ཨ་ནི་འདི་འོས་ཤོག་འདི་ཕྱིས་སུ་ང་རང་ཚོ་གི་གཞུང་གི་ཨ་ནི་འོས་བསྡུའི་འགན་འཛིན་གྱིས་ཨ་ནི་འདི་ཉེས་ཆད་བཏང་རེད་ད། ཉེས་ཆད་འདི་ག་རེ་བཏང་ལབ་ན། དངོས་གཞིའི་གི་འོས་ཤོག་འདི་བླུགས་མ་ཆོག་པ། བལ་ཡུལ་ཆོས་འབྱོར་མི་མང་ཚང་མ་ལ་ཡ་བླུགས་མ་ཆོག་པ་གི་ཨ་ནི་འདི་འདྲ་ཅིག་གནས་སྟངས་བཟོས་རེད། ད་དེ་ནས་མི་མང་ཡར་ལངས་བྱས་ཨ་ནི་གཞི་རྩའི་གི་ཐོབ་ཐང་འཕྲོག་གི་འདུག་ད་འདི་དཔེ་མིན་ཚད་རེད་ཟེར་བྱས་བདེན་པ་རེད། འདི་ཡང་རེད། ད་ཁྲིམས་ཐུག་རེད། ཁ་མཆུ་ཨང་ཀི་22ཟེར་ཡ་འདི་དེ་ལ་ཡ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་འདི་གི་ཨ་ནི་ཁྲིམས་ཁང་ནང་གི་འགྲོ་བའི་གི་བརྒྱུད་རིམ་གྱི་ནང་ལ་ཡིན་ནས་ད་ང་རང་ཚོ་གི་མ་ཚོ་ན་ད་ཁྲིམས་ཁང་ནང་ལ་དངོས་གནས་ཀྱི་འགྲོ་སྟངས་བྱས་པ་ནི་ཧེ་རིང་དང་པོ་ཧེ་རིང་གཉིས་པ་ཞིག་བྱས་ཡོད་རེད། འདི་ཧེ་རིང་འདི་ཚོ་གང་ཡང་མེད་པའི་ཐོག་ནས་རེད་བ། ད་ཁྲིམས་ཞིབ་ཁང་ནས་ད་ལྟ་གང་ཡང་ང་ཚོ་གསལ་བཤད་བྱེད་ཀྱི་ཡོད་མ་རེད། འོས་བསྡུ་ལྷན་ཁང་ནས་ང་ཚོ་ལ་གང་ཡང་གསལ་བཤད་བྱེད་ཀྱི་ཡོད་མ་རེད། དེ་གཅིག་བྱས། ད་ད་ལྟ་ང་རང་ཚོ་གི་TLA རེད་བ། Tibetan Legal Association འདི་ཨ་ནི་ཁྲིམས་རྩོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་མི་མང་ལ་རོགས་པ་བྱེད་མཁན་རེད། བྱས་ཙང་བལ་ཡུལ་གྱི་ཆོས་འབྱོར་མི་མང་ཨ་ནི་ཞུ་སྦྱོར་བ་ད་ལྟ་པཱ་ལགས་འདི་ཕེབས་པ་འདི་ཨ་ནི་ཁོང་ཚོས་ཀྱི་ཁྲིམས་རྩོད་པ་གིས་རོགས་པ་བྱེད་ཀྱི་ཡོད་རེད། ད་TLA གིས་རོགས་པ་བྱེད་ཀྱི་ཡོད་རེད། ད་ཁྲིམས་ཐུག་བསྡད་རེད། འགྲོ་བཞིན་པ་རེད། ཁ་མཆུ་ཨང་22འདི་འགྲོ་བསྡད་ཡོད་རེད་བ། འགྲོ་བའི་བརྒྱུད་རིམ་གྱི་ནང་ལ་ད་འདི་འདྲའི་ཅིག་གི་གནས་སྟངས་མང་པོ་ཅིག་ཆགས་ཡོང་དུས་འོས་ཤོག་བླུགས་མ་བཅུག་པ་དང་མང་པོ་ཅིག་ད་ཕ་གི་ལ་འོས་ཤོག་གི་བལ་ཡུལ་གྱི་ནང་ལ་གནས་སྟངས་མང་པོ་ཅིག་བྱུང་ཡོད་རེད་ད། གནས་སྟངས་མང་པོ་ཅིག་བཙོག་པ་མང་པོ་ཅིག་བྱུང་ཡོད་རེད་ད། ང་རང་ཚོ་ཁྲིམས་འགལ་གྱི་ལས་ཀ་མང་པོ་བྱས་ཡོད་རེད། གཅིག་འདི་རེད། ད་འདིའི་རྒྱུ་གྲུབ་འབྲས་ལ་བརྟེན་ནས་ཨ་ནི་འོས་བསྡུ་ལྷན་ཁང་གིས་ལག་བསྟར་བྱས་རེད། དེ་ནས་ཁྲིམས་འདི་འགྲོ་བའི་བརྒྱུད་རིམ་གྱི་ནང་ལ་ཨ་ནི་ད་ནང་ལོགས་ལ་ཡ་ཞུ་གཏུག་ཞུས་པའི་སྐབས་ལ་རེད་བ། ད་གནས་སྟངས་འདི་སྒང་ལ་གནས་སྟངས་ག་རེ་བབས་རེད་ལབ་ན། འོས་བསྡུ་ལྷན་ཁང་གིས་ཨ་ནི་ཕར་ལ་ད་ཀའུན་ཊར་ཀི་ལེམ་བྱས་རེད། ཀའུན་ཊར་ཀི་ལེམ་ལབ་ན་ རྡོག་རྡོག་ལབ་ཀྱི་འདུག་ད་བོད་སྐད་ནང་ལ་ང་རང་ཚོ་འདི་ད་བོད་ཡིག་ནང་ལ་ཁྲིམས་ཀྱི་ཐ་སྙད་འདི་ཚོ་མང་པོ་ཅིག་ཤེས་ཡོང་གི་འདུག་ཡག་པོ་འདུག་བ། འདི་ཚོ་དོ་སྣང་སྤྲད་དགོས་དེ་གལ་ཆེན་པོ་ཞེ་པོ་རེད་ཤག་ད་ཀའུན་ཊར་ཀི་ལེམ་བྱེད་དུས་སྒང་ལ་གནས་སྟངས་ག་རེ་སླེབས་ཡོད་རེད་ལབ་ན། ཁྲིམས་ཞིབ་ཁང་གིས་ལག་པ་འཆང་ཐུབ་ཡས་ཀྱི་གནས་སྟངས་ཅིག་ཡོད་མ་རེད་ད། དེ་འདྲའི་ཅིག་སླེབས་ཡོང་དུས་སྒང་ལ་ད་ཁོང་ཚོས་ཀྱི་དོན་ཚན་དྲུག་ཅིག་སྤྲད་ཡོད་རེད། རེད་བ། ཀའུན་ཊར་ཀི་ལེམ་འདི། ད་ཕར་ལ་མི་བཤད་ཀྱི་རེད་བ། ཚུར་ལ་བཤད་ན་ཕར་ལ་བཤད་ཀྱི་རེད་བ། ད་ཕར་ལ་བཤད་ཀྱི་བརྒྱུད་རིམ་འདི་གི་ནང་ལ་ཨ་ནི་ཁྲིམས་ཞིབ་ཁང་གིས་ཨ་ནི་ད་གི་མངའ་འོག་གི་དབང་ཆ་ཅིག་ཡོད་རེད་བ། འདི་གི་འགལ་གྱི་ཡོད་རེད། ད་སྤྲད་ཐུབ་ཡས་མེད་རྒྱུ་ཅིག་ཁྲིམས་ཞིབ་ཁང་ལ་སྔོན་ནས་ཁོ་རང་ནས་ཨ་ལས་ངས་ཀྱི་འདི་སྔོན་ལ་ངས་ཀྱི་ད་ལྟ་འདི་གི་ཐོག་ལ་ཡ། བརྙན་ཐུང་རིམ་པ་གཉིས་བཟོས་ཡོད་རེད། སྔོན་ལ་འདི་རྣམ་པ་ཚོ་དང་པོ་དང་པོ་འགོ་བཙུགས་དུས་ཉིན་མོ་ནས་རེད། ངས་ཀྱི་བཟོས་ཡོད་རེད། འདི་གཅིག་གཟིགས་པ་ཡིན་ན་རྣམ་པ་ཚོ་ཏོག་ཙམ་མགོ་ཚོས་ཀྱི་རེད་བ། ད་ད་ལྟ་གནས་སྟངས་ག་རེ་ཆགས་འདུག་ད་ལྟ་འདི་མགོ་ཚོས་ཀྱི་རེད། སྔོན་མ་འདི་གཟིགས་ཡོད་ན་གནས་སྟངས་འདི་རེད་བ། ད་ཀའུན་ཊར་ཀི་ལེམ་བྱེད་དུས་སྒང་ལ། ད་ག་བ་ལ་ཐུག་གི་ཡོད་རེད། རྒྱ་གར་ཁྲིམས་ཁང་ནང་ལ་མ་གཏོགས་ཐུག་ས་ཡོད་མ་རེད། ད་རྒྱ་གར་ཁྲིམས་ཀྱི་ནང་ལ་འདི་ག་ས་འདི་ལབ་ཀྱི་རེད་བ། ད་ནོ་ཊིས། འོ་འདི་འདྲ་ཅིག་བཏང་ཡོད་རེད། ད་ཉེན་བརྡ་ལབ་ན་རེད། ད་གང་ལྟར་རེད་བ། ད་འདི་གནས་སྟངས་འདི་འདྲ་ཅིག་གང་ཐུག་ཡོད་རེད། ང་ཚོ་ཁྲིམས་ཁང་ནས་ཐག་གཅོད་ཐུབ་ཡ་མེད་པའི་གི་དགོས་པ་རྒྱུ་མཚན་ག་རེ་ལབ་ན། སྤྱི་བཏང་གི་ང་རང་ཚོ་གི་བཅའ་ཁྲིམས་ཀྱི་ནང་ལ་དོན་ཚན་འདི་ལ་འདི་ཡོད་རེད། འདི་ལ་འདི་ཡོད་རེད། མི་མང་གིས་ཞུ་གཏུག་བྱེད་ཡ་འདི་ཡང་ཐོབ་ཐང་ཅིག་རེད། བཅའ་ཁྲིམས་ནང་ལ་ཡོད་རེད། ཚང་མ་གི་ཐོག་ནས་རེད་བ། ཅིག་དོན་དག་རྒྱུ་མཚན་ཡོད་ཙང་གི་བྱེད་ཀྱི་ཡོད་རེད་བ། ད་འདི་ཡིན་ན་འདི་གི་ག་བ་ལ་ཁྲིད་ཀྱི་རེད། འདི་ཀེ་སི་འདི་གི་རེད་བ། ད་མཐར་ཐུག་འདི་ག་བ་ལ་ཐུག་གི་རེད་ལབ་ན། ད་འདི་གནས་སྟངས་འདི་དཔེ་མ་སྲིད་ཀྱི་ཅིག་ཛ་དྲག་པོ་གནས་སྟངས་ཅིག་འགྱུར་བསྡད་ཡོད་རེད། རེད་བ། གང་ཡིན་ཟེར་ན། གལ་སྲིད་ཁྲིམས་ཁང་ནས་ང་རང་ཚོ་གི་ཨ་ནི་ཁྲིམས་ཁང་ནས་རོ། ང་རང་ཚོ་ད་ཁྲིམས་ཁང་ཟེར་ན་ཁྲིམས་ཁང་ཟེར་མཁན་མ་རོ། ང་ཚོ་འདི་ད་ཅིག་འདི་ནས་ནི་ཐུག་པ་ཡིན་ན། ཅིག་སྤྲད་པ་ཡིན་ན་རོ། མཐའ་མ་ཐག་གཅོད་ཅིག་སྤྲད་པ་ཡིན་ན། ཁྲིམས་ཁང་གི་ནང་ལ་གཉིས་ཀ་ཐོབ་ཡ་ཡོད་མ་རོ། གཅིག་རྒྱལ་དགོས་རེད། གཅིག་ཕམ་དགོས་རོ། བྱས་ཙང་གཅིག་སྤྲད་ཡ་ལ་ག་འདྲས་སྤྲད་གས། སྤྲད་དགོས་ཡ་ལ་ག་རེ་རེད་ལབ་ན། མཐའ་མ་འགྲོ་ས་དེ་ག་བ་རེད་ལབ་ན། གཞི་རྩའི་གི་སྔོན་འགྲོའི་གི་འོས་ཤོག་གི་སྒང་ལ་དྲང་པོ་མེད་པའི་སྒང་ལ་ཆགས་བསྡད་ཡོད་རེད་ད། རོ། སྔོན་འགྲོ་དྲང་པོ་མེད་དུས་སྒང་ལ་སྔོན་འགྲོ་འདི་ཨ་ནི་ང་ཚོས་གི་གྲུབ་འབྲས་བཏོན་ཚར་རེད། རྒྱ་གྲགས་བོད་གྲགས་བྱས་ཚར་རེད། འོས་བསྡུ་ལྷན་ཁང་ནས་ཨ་ནི་ད་ག་ནང་ད་ད་འདོད་པད་ཁོ་ར་བྲེལ་ལ་ཕྱིན་ནས་ཨ་ནི་ཡ་དམ་འབུལ་འདི་ཚོ་པད་ཁོ་ར་ཞུས། དེས་མ་ཚད་པ་གི་ད་རྒྱལ་བ་རིན་པོ་ཆེ་ཁོང་གི་དུས་རེད། ད་རྡོག་རྡོག་བཤད་པ་ཡིན་ན་འདི་རེད་ད། རོ། ད་འདི་ཚོ་སྲིད་བྱུས་འདི་ཚོ་གནས་སྟངས་ག་འདྲའི་ཅིག་རེད་འདུག་བསམ་བློ་ཡག་པོ་བཏང་དང་རྒྱ་ཆེན་པོ་ཅིག་ངས་ཀྱི་ད་རིང་འདི་ལ་ངས་ཕར་ཕྱོགས་ཚུར་ཕྱོགས་བཤད་ཀྱི་ཡོད་མ་རེད། ད་ང་རང་ཚོ་བསམ་བློ་བཏང་ཡ་རེད། ང་ཚོ་ད་ལྟ་བར་དུ་རོ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཕྱི་རྒྱལ་ཁག་ལ་བཞུགས་བསྡད་མཁན་བོད་པ་གིས་ད་ཁྲིམས་ཁང་ག་ཚད་གཏུགས་ཡོད་རེད། ག་རེ་ཆགས་ཡོད་རེད། ད་ད་ལྟའི་གི་ང་རང་ཚོ་ཁམས་ཆུས་22ཀྱི་གནས་སྟངས་འདི་ག་འདྲའི་ཅིག་རེད་འདུག་ད་ག་རང་ནས་གསལ་བོ་མཁྱེན་ཡ་ཅིག་རེད། གལ་སྲིད་འདི་རྒྱ་གར་ཁྲིམས་ཁང་ནང་ལ་མུ་མཐུད་ནས་འགྲོ་བ་ཡིན་ན། གནས་སྟངས་ག་རེ་ཆགས་ཀྱི་རེད། འདི་གི་ཁྲིམས་ཐག་ག་འདྲས་བཅད་ཀྱི་རེད། འདི་མཐར་ཐུག་ག་པར་སླེབས་ཀྱི་འདུག་དཔེ་མ་སྲིད་ཀྱི་ང་ཚོ་མི་མང་ཁ་ཤས་ལས་སླ་བོ་ཞིག་འདུག་སྐད་འཕྲིན་ནང་ལ་མགོ་ཚོས་ལ་མ་ཚོས་ཚང་མ་བཤད་བསྡད་མཁན་རེད་འདུག་གཅིག་གི་དགའ་དང་མ་དགའ་གི་ཐོག་ལ་ནི་བཤད་བསྡད་ཀྱི་འདུག་འོས་བསྡུའི་འགན་འཛིན་ད་དེ་ཚོ་དཔེ་ཁོ་རང་ཞིའུ་མེན་ཚེ་རེད། འོ་ད་ཁྲིམས་ཁང་ང་རང་ཚོ་བོད་གཞུང་གི་ཁྲིམས་ཁང་ད་མེན་ཚེ་རེད། ད་དེ་ཚོ་ཞིའུ་ཅིག་རེད་ད། འོ་དེ་འདྲ་བཤད་འགྲོ་བསྡད་ཀྱི་ཡོད་ད། དོན་དངོས་པོ་གི་ང་རང་ཚོ་གནས་སྟངས་དེ་ཧ་གོ་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཕྱོགས་གཅིག་ནས་འདི་གི་ནང་ལོགས་ལ་ཡ། ཨ་ནི་ཁ་སང་གི་ཨ་ནི་བཅར་འདྲི་དང་ལེན་འདིའི་ནང་ལ་ཡ། ཨ་ནི་པཱ་ལགས་འདི་བལ་ཡུལ་ཆོས་འབྱོར་གྱི་སྐུ་ཚབ་པཱ་ལགས་འདི་གིས་ཕྱོགས་གཅིག་ནས་ ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན། ང་ཚོ་ཡ་གི་ལ་ཡ་ཨ་ནི་ང་རང་ཡིན་ན་འོས་ཤོག་གཅིག་རང་བླུགས་ཡིན། དྲང་པོ་དྲང་བཞག་བླུགས་ཡིན་ཟེར་བ། ད་ཁ་ཤས་རེ་གཉིས་དེ་འདྲའི་གཅིག་གཅིག་མང་མང་བྱུང་ཡོད་པ་ཡིན་ན་དེ་ང་ཚོ་བཤད་ཐུབ་ཡ་གལ་ཡོད་མ་རེད་ཟེར་ཡ་དེ་འདྲའི་གནས་སྟངས་ཅིག་སླེབས་ཡོང་གི་འདུག་བ། གང་ལྟར་ཅིག་དྲང་པོ་མེད་པའི་གནས་སྟངས་ཅིག་ཐོན་ཡོང་དུས་སྒང་ལ་ད་སོ་སོ་དྲང་པོ་ཡོད་ལབ་ནས་རྩོད་ག་སླེབས་རེད་བ། ད་ག་རང་ཁོ་རང་ནས་ཡ་གནས་སྟངས་བོ་ལུག་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་བ། དེ་ལ་ཡིན་ན་གནས་སྟངས་རྩོད་ཡས་གཙོ་བོ་དེ་སོ་སོའི་གི་གཞི་རྩའི་གི་ཐོབ་ཐང་དེ་རྩོད་ག་སླེབས་རེད་བ། ཡིན་ཡ། ཡིན་ན་བཀའ་མོལ་འདི་འདྲའི་གནང་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་སོ་སོ་འདི་བྱེད་ཀྱི་འདུག་བ། ཅིག་ནུས་པ་དང་མ་སོང་ན་གི་སོ་སོ་གི་ཁེ་སི་ལ་ཡོད་རེད་བ། ནུས་པ་བརླག་འགྲོ་གི་འདུག་འདི་གཅིག་རེད། ད་ང་རང་ཚོ་རྡོག་རྡོག་བཤད་པ་ཡིན་ན། འདི་ང་རང་ཚོ་འདི་ཁམས་ཆུ་གཉིས་ས་གཉིས་གཅིག་པོ་མ་རེད། ང་ཚོ་དེང་སང་བོད་པའི་གི་ཊེ་རེན་ཌི་ལབ་ཀྱི་རེད་བ། དབྱིན་ཇི་སྐད་དང་མ་སོང་དར་སྲོལ་ཅིག་ཡོད་རེད་བ། གསར་པ། འདི་ཁྲིམས་ཁང་གཏུག་དགོས་ལབ་ཡ་ཞིག་འདུག་བ། ཁྲིམས་ཁང་དངོས་གནས་གཏུག་ཡ་ཡིན་ན་རྒྱ་གར་གྱི་ཁྲིམས་ཁང་ནང་གཅིག་ཚུད་ཚར་ན། དེ་ནས་སྣུམ་འདི་བཙིར་ཡོང་དུས་སྒང་ལ་དེ་ནས་ཧ་གོ་གི་རེད། ཟླ་བ། ལོ། དེ་འདྲའི་ཅིག་དུས་ཚོད་བཏང་དགོས་ཀྱི་རེད། དང་པོ་ཉིད་ལ། གཅིག་འདི་རེད། དངུལ་འགྲོ་སོང་མང་པོ་བཏང་དགོས་ཀྱི་ཡོད་རེད། ཕར་ཕྱོགས་ཚུར་ཕྱོགས་ཚང་མ་ནས། གལ་སྲིད་ཕར་ཕྱོགས་ཚུར་ཕྱོགས་གཉིས་ཀྱི་གཅིག་ཐོབ་པ་ཡིན་ན། ཤོར་མཁན་དེ་གི་ཆ་ཚང་འགྲོ་སོང་བཏང་དགོས་ཀྱི་ཡོད་རེད། ད་ང་ཚོ་མགོ་ལ་རྨ་ཆད་ག་རེ་བཟོས་ཡོད་རེད་ལབ་ན། འདི་གི་མཐར་ཐུག་འདི་ག་རེ་རེད་དོ། གལ་སྲིད་རེད་ད། ད་གལ་སྲིད་རྒྱ་གར་གཞུང་ཁྲིམས་གཏུགས་པ་ཡིན་ན། འགྲོ་བ་ཡིན་ན་རེད་ད། ཀེ་སི་པྲོ་སིཌ་བྱས་པ་ཡིན་ན། མཐར་ཐུག་ག་པར་སླེབས་ཀྱི་རེད། སྔོན་འགྲོ་འོས་ཤོག་ག་སླེབས་ཀྱི་རེད་བ། སྔོན་འགྲོ་འོས་ཤོག་འདི་འགྲིག་གི་མི་འདུག་ཟེར་ལབ་པ་རེད་བ། ད་འདི་ལ་བརྟེན་ནས་ཉེས་པ་འདི་བཏང་རེད་ད། ཉེས་པ་བཏང་ནས་ཉེས་པ་འདི་འཁེལ་ཡོད་མ་རེད། འཁེལ་མི་འདུག་ག་ད་ཀའུན་ཊར་ཀི་ལེམ་ཡོད་ཡོད་རེད་བ། ད་འདི་ལ་མི་ཁ་བཙུམ་ནས་བསྡད་ཀྱི་མ་རེད་བ། འོས་བསྡུ་འགན་འཛིན་ཁ་བཙུམ་ནས་བསྡད་ཀྱི་མ་རེད་བ། སོ་སོ་ནག་ཉེས་འཁེལ་ནས་བསྡད་ཀྱི་མ་རེད་བ། འདི་འགྲོ་སྟངས་རེད་བ། བོད་གཞུང་ནག་ཉེས་ཆགས་ཀྱི་ཡོད་རེད་བ། འདི་བོད་གཞུང་གཅིག་ནག་ཉེས་ཆགས་ཀྱི་ཡོད་རེད་བ། འདི་ཁ་བཙུམ་ནས་བསྡད་ཀྱི་མ་རེད་བ། འདི་གནས་སྟངས་རེད། ད་འདི་ག་པར་སླེབས་ཀྱི་རེད། མཐར་ཐུག་ག་པར་སླེབས་ཀྱི་རེད། ཉེན་ཁ་ཆེ་པོ་ཞེ་པོ་ཅིག་རེད་ད། རེད་བ། ཡང་མིན་ན་ནི་འོས་ཤོག་ཚང་མ་མགོ་ནས་བླུགས་སྲིད་ཀྱི་རེད། ད་མགོ་ལ་རྨ་ཆད་ཡ་ཆགས་སོང་བ། ད་གལ་སྲིད་འདི་འདྲ་ཞིག་གི་རྒྱ་གར་གཞུང་གི་ཁྲིམས་ཁང་ནས་ཁྲིམས་ཐག་བཅད་པའི་དབང་དུ་བཏང་ཞུ་རོགས། འོས་ཤོག་མགོ་ནས་བླུགས་ལབ་ན་ད་ང་ཚོ་གི་བོད་གཞུང་གི་ད་འཐོར་ཚར། ད་ག་ཅི་ཡིན་ལབ་ན་ང་ཚོ་འདི་སྔོན་ལ་ཡ་ད་སྔོན་འགྲོའི་འོས་ཤོག་བླུགས་ཚར་རེད། དེ་ནས་དམ་འབུལ་ཞུས་ཚར་རེད། དམ་འབུལ་འདི་ཡང་དཔེ་ཁོ་རང་མཛད་སྒོ་གྲ་རྒྱས་པོ་དཔེ་ཁོ་རང་རྒྱལ་བ་རིན་པོ་ཆེ་ཁོང་གདན་འདྲེན་ཞུས་ནས་དཔེ་ཁོ་རང་། ད་དེ་ཚོ་འགན་སུས་འཁྱེར་གྱི་རེད་དེ་ཚོ། ད་དེ་སྤུ་གུ་རྩེད་མོ་མ་རེད་བ་དེ། ད་འདི་དངོས་གནས་འདི་མཐར་ཐུག་འདི་ཐུག་ས་ག་པ་རེད་ད། གནད་འགག་ཆེན་པོ་ཞེ་པོ་ཅིག་རེད་ད་རེད། ད་ང་ཚོ་སྤྱི་ཚོགས་འདིའི་ནང་ལ་རེད་བ། ནང་ཁུལ་ལ་ད་བྱས་ན་ད་དཔེ་མ་སྲིད་ཀྱི་ངན་པ་རེད་ཤག་ད་ཕྱོགས་གཅིག་ནས་རེད་བ། ང་རང་ཚོ་བལ་ཡུལ་གྱི་ས་གནས་འདི་གི་ནང་ལ་ཡ་ཨ་ནི་འོས་ཤོག་བླུག་ཡས་ཀྱི་ཨ་ནི་ཅིག་ཨོ་པན་བྱེད་ཆོག་ཡས་ཡོད་མ་རེད། གཅིག་ཡོད་མ་རེད། གཉིས་ཡོད་དམ་དྲག་ཞུ་ཡོད་རེད། ཅིག་བཤད་ཡོད་རེད་ད། དེ་རེད། ཡིན་ན་ཕྱོགས་གཅིག་ནས་ཨ་ནི་ཉེ་ཆར་ཁོ་རང་ཚོ་ད་ལྟ་ཕ་གི་ལ་མི་350་ཞིག་ཚོགས་འདུ་ཚོགས་ཐུབ་ཡོད། ཚོགས་པ་འདི་འདྲ་གི་དཔང་རྟགས་ད་མང་པོ་ཅིག་ཐོན་བསྡད་ཡོད་རེད་ད། ད་ཕྱོགས་གཅིག་ནས་འདི་འདྲ་ཐོན་ཡོང་དུས་སྒང་ལ་ང་ཚོ་དེ་ལ་དམ་དྲག་ཡོད་རེད། འོས་ཤོག་ཡིབ་ནས་བླུག་དགོས་རེད་ལབ་ཡས་འདི་གནས་སྟངས་ཅིག་ཆགས་ཀྱི་འདུག་མི་འདུག་དེ་ལ་ལྟ་ཡ་རེད་ད། ད་ག་རང་གི་དཔང་རྟགས་སྟོན་ཚར་ད། ད་སྐྱག་རྫུན་བཟོས་ཚར་སོ་སོ་སོ། རེད་མ་རེད། དེ་ཁྲིམས་ཐོག་ལ་ཡིན་ན་ད་དཔང་རྟགས་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད་ད། ད་རྒྱ་ནག་གིས་མི་རིགས་མཐུན་སྒྲིལ་ཞེས་བྱས་Ethnic Unity Law ཁྲིམས་འཆར་ཅིག་གཏན་འབེབས་བྱས་རེད། ད་འདི་སྔོན་མ་ནས་ང་ཚོ་གི་མའི་ནོ་རི་ཊི་ལབ་རོགས་གྲངས་ཉུང་མི་རིགས་དམིགས་བསལ་གྱི་ནང་སོག་ཤིན་ཅང་ཡུ་གུར། བོད་པ། དེ་གས་ལ་ཡ་སྐད་ཡིག་ཐོག་ལ་དམ་དྲག་ཞེ་པོ་བྱས་ནས་སློབ་གྲྭ་མང་པོ་སྒོ་བརྒྱབ་ནས་རབ་དང་རིམ་པ་འདུག་འགྲོ་བསྡད་རེད་དེ། ཡིན་ནའི་ལག་ལེན་གྲུབ་འབྲས་ཤུགས་ཆེན་པོ་ཐོན་ཐུབ་ཀྱི་ཡོད་མ་རེད། ད་མཐའ་མ་ད་ལྟ་དེ་ལ་ག་རེ་ཐུག་བསྡད་ཡོད་རེད་ལབ་ན། ཨ་ནི། ད་ཁོང་ཚོ་གི་ཁྲིམས་འཆར་གསར་བ་དེ་ག་འདྲས་སྙིང་རྗེ་བོ་བཟོས་ཡོད་རེད་ལབ་ན། ཁྲིམས་འཆར་འདི་ཤེས་ཡོན་གྱི་སྡེ་ཚན་གྱི་ནང་ལ་བླུགས་ནས། སློབ་གྲྭ་འདི་གི་ནང་ལ་རོ། སློབ་གྲྭ་གི་ནང་ལ་ད། རྒྱ་ནག་རྒྱལ་ཡོངས་ཀྱི་ནང་ལ་ད་མཐུན་སྒྲིལ་གཅིག་མི་རིགས་གཅིག་གི་ནང་ལ་ཤེས་ཡོན་སྤེལ་ཡ་འདི་ག་རེ་རེད་ལབ་ན། མི་རིགས་གཅིག་གི་སྐད་ཡིག་ལབ་དུས་ག་ལ་ག་རེ་ཤེས་དགོས་ཟེར་ན། སྐད་གཅིག་གི་སྒང་ལ་བསླབ་དགོས་ཡ་འདི་གནས་སྟངས་གཅིག་བཟོས་ཤག་ད། ད་སྔ་ཕྱི་བར་ལ་ཡ། ཀུན་གཟིགས་པཎ་ཆེན་རིན་པོ་ཆེ། ང་ཕོད་ངག་དབང་འཇིགས་མེད། ཁོང་ཚོ་དཀའ་ལས་བརྒྱབ་ནས་ཁྲིམས་ཀྱི་ཐོག་ལ་ཨ་ནི་མི་རིགས་གྲངས་ཉུང་ལ་ཡ་སྐད་ཡིག་དང་རིག་གཞུང་དང་འདི་ཚོ་ཚང་མ་ལ་ཡ་འདི། ང་ཚོ་ལ་ཡ་ཨ་ནི་རང་དབང་ཐོབ་ཐང་དགོས་ཡོད་ཅེས་བྱས་ཁྲིམས་ནང་ལ་ཡོད་རེད། ད་རྒྱ་ནག་ཁྲིམས་ཀྱི་ནང་ཡོད་རེད། འདི་ཡོད་རེད་ད་ད་ལྟ། ཡིན་ན་ད་ལྟ་བར་དུ་ལག་ལེན་བསྟར་དགོས་རེད་ཟེར་ན་ཁོང་ཚོ་གིས་ཨ་ལོག་བརྒྱབ་ནས། ཨ་ནི་སྐད་ཆ་མར་བྱུགས་ནས། ཚོན་འདྲ་མི་འདྲ་བཏང་ནས་ལག་ལེན་བསྟར་ནས་བསྡད་བསྡད་དུས་གང་ལ་ད་ལྟ་བར་དུ་གྲུབ་འབྲས་ཤུགས་ཆེན་པོ་ཅིག་མ་ཐོན་དུས། ད་རྒྱ་ནག་ཟེར་མཁན་འདི་དཔེ་སྲིད་ཇུས་ནག་པོ་རེད་བ། ཁོང་ཚོ་གིས་ལས་ཀ་ཅིག་དང་པོ་ཉིད་ལ་ཅིག་བཟོས། སྒྲོམ་གཞི་ཅིག་བཟོས། འདི་ལག་བསྟར་བྱས་ནས་ལས་འགན་སྒྲུབ་ཀྱི་མེད་ན། འདི་གི་རྗེས་ལ་ཚོད་ལྟ་གི་རྗེས་ལ་རེད་བ། ཨ་ནི་ཉམས་ཞིབ་བྱས་ནས་རེད་བ། འདི་གི་གནས་སྟངས་ག་རེ་འདུག་ད་འདི་ནས་ཡང་བསྐྱར་ཅིག་བརྗེ་པོ་བརྒྱབ། དེ་འདྲས་བྱས་བྱས་ད་ད་ལྟ་མཐའ་མ་འདི་འདི་ལས་ད། ད་ལྟ་འདི་ལ་ཛ་དྲག་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་ང་ཚོ་མི་རིགས་རྩ་མེད་དངོས་གནས་འགྲོ་ཡས་ཀྱི་ད་གནས་སྟངས་ཅིག་གི་རིམ་པ་ཅིག་དང་པོ་འགོ་བཙུགས་ཚར། ད་རེས་ནས་སྤྱི་ཟླ་དང་བདུན་པའི་ཏ་རིག་1་ནས། ད་རྩ་མེད་བཏང་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་རྒྱལ་སྤྱིའི་གི་ཁྲིམས་ཀྱི་ནང་ལ་བཤད་པ་ཡིན་ན་རེད་བ། ད་རྒྱ་ནག་གི་ཁྲིམས་ནང་བཏོན་ཡོད་རེད། གྲངས་ཉུང་མི་རིགས་ལ་བཤད་ཡས་ཀྱི་ཐོབ་ཐང་ཡོད། རང་དབང་། སོ་སོ་གི་སྐད་ཡིག་རང་དབང་ཡོད་ཅེས་ཅིག་བཤད་ཡོད་རེད་དེ། ཡིན་ནའི་ཤེས་ཡོན་སྡེ་ཚན་གྱི་ནང་ལ་འདི་འདྲ་ཅིག་བླུགས་བཞག་ཡོད་རེད་ད། ང་ཚོ་སྐད་གཅིག་གི་སྐད་རྒྱག་ཡས་འདི་གཅིག་དེ་ང་ཚོ་མི་རིགས་མཐུན་སྒྲིལ་ཆེད་དུ་སྐད་ཡིག་འདིའི་ཐོག་ལ་ཡ་ང་ཚོ་ད་ཤེས་ཡོན་གྱི་ཐོག་ལ་ཡ་དོ་སྣང་སྤྲད་དགོས་འདུག་འདི་གི་ཐོག་ལ་ཡ་ད་བཟོས་བཞག་རེད། ད་ང་ཚོ་བོད་པ་བོད་ནང་འདི་ཚོ་གང་ཡང་བྱེད་ཐབས་ཡོད་མ་རེད་ད། ཁེ་ཀུ་བྱེད་ཡོད་མ་རེད། ད་ང་ཚོ་མི་མང་གིས་ག་རེ་བྱེད་ཐུབ་རེད། ཡོད་མ་རེད། ནང་ལོགས་ཁོ་རང་ལྟར་དེ་ཕ་གའི་མི་རིགས་རྩ་མེད་འགྲོ་གི་ཡོད་རེད་ད། ད་ག་རེ་བྱེད་ཐུབ་རེད་ང་ཚོ་གིས། ད་སྔ་ཕྱི་བར་ལ་ངས་སྐད་འཕྲིན་ནང་མང་པོ་གོ་ཟེར་བ། ང་མེ་སྤར་གི་ཡིན། ང་ཤི་གི་ཡིན། རང་ཤི་རྒྱག་གི་ཡིན་ལབ་ཡིན་སྐད་རྒྱག་མཁན་མང་པོ་འདུག་ར་བ། དེ་ག་རེའི་དོན་དག་རེད། སོ་སོའི་གི་ཨ་ནི་སེམས་ཤུགས་ཆེད་དུ་ར་བ། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་མི་འདུག་གཞུང་བཀའ་བརྩི་གི་མི་འདུག་ཅིག་ལབ་བསྡད་ཀྱི་ཡོད་ར་བ། ད་མི་རིགས་ཀྱི་ལ་རྒྱ་བྱས་ཡོད་ན། དངོས་གནས་ཡིན་ན་ད། ཕ་བཟང་བུ་ཡིན་ན་ད། གཞུང་ཚབ་མདུན་ལ་ཐོན་ནས་ད། མཆོང་ད། སྐད་རྒྱབ་ད། ད་མི་རིགས་བརླག་གི་ཡོད་རེད་ད། ང་ཚོ་མི་རིགས་མེད་པ་བཟོ་གི་ཡོད་རེད། ད་དཔའ་ལོག་དགོས་ཡོད་ན་ཐོན་ད། ང་ཚོ་གནས་སྟངས་དེ་ངོ་ཚ་ཡ་རེད་ད། བོད་པའི་སྤྱི་ཚོགས་དེ་ངོ་ཚ་ཡ་རེད། དཀོན་མཆོག་གསུམ། རང་དོན་སྒྲུབ་མཁན་མ་གཏོགས་ཡོད་མ་རེད། བདེན་པ་རེད། རང་དོན་མ་སྒྲུབ་མཁན་གྱི་འཛམ་བུ་གླིང་འདི་གི་ནང་ལ་མི། སོ་སོ་རང་དོན་དང་པོ་མ་སྒྲུབ་མཁན་དེ་ཡོད་མ་རེད་ད། དེ་དངོས་གནས་རེད། ཡིན་ནའི་ཆེ་ས་དང་ཆུང་ས། རྒྱ་ཆེ་ས་དང་ཆུང་ས། དེ་གི་རྗེས་ལ་ག་རེ་རེད་འདུག་གནད་འགག་དེ། དེ་ཚོ་ལྟ་ཡ་གལ་ཆེན་པོ་རེད་བ། བྱས་ཙང་ད་རིང་འདི་ལ་ང་ཚོས་ད་སྐད་འབོད་ཤུགས་ཆེན་པོ་ཅིག་རྒྱབ་དགོས་ཀྱི་ཡོད་རེད། འོ་དེ་འདྲས་ཅིག་ཡིན། རྣམ་པ་ཚོ་དེ་རིང་ངའི་ཚོར་བ་འདི་བཤད་དགོས་ཡ་འདི་ད་ཅིག་སུ་གང་ལ་ཕྱོགས་གཏོགས་ཕྱོགས་ལ་བཤད་མེད། འདི་ངས་རྣམ་པ་ཚོ་ལ་ཡ་བསམ་བློ་བཏང་ཡ་གི་རྒྱ་ཆེན་པོ་བཏང་ཡ་གི་མ་འོངས་པ་ལ་ང་ཚོ་རྙོག་དྲ་མེད་པ་ག་འདྲས་བཟོ་དགོས་འདུག་ཆེ་དེ་ཆུང་རུ་ག་འདྲས་བཏང་དགོས་འདུག་ད་ལྟ་བར་དུ་བྱས་བཞག་རྒྱུ་གི་གྱོང་ག་རེ་རག་འདུག་ང་ཚོ་ཚང་མ་ལ་རོ། འདི་ད་ད་རིང་རྣམ་པ་ཚོ་ངེད་ཀྱི་དབྱེ་ཞིབ་ཀྱི་ནང་ལ་ཁྱེད་རང་ཚོ་གི་ག་ལ་ག་ཙམ་ཅིག་གོ་བརྡ་འཕྲོད་ཡོད་རེད་བསམ་གི་འདུག་རོ། དེ་ནས་ཚང་མ་ལ་ཡ་གཟའ་མཇུག་སྤྲོ་བོ་ཡོང་བའི་རེ་བ་ཡོད། ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡིན།